ཚེ་བཟང་པོ་དེ་ལ། ཚང་མ་མཉམ་དུ་འཛོམས་ནས་སེམས་པའི་གཏིང་ནས་སྨོན་ལམ་ཞིག་རྒྱག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ལ་ཡ་ཡོད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་སྦེང་ལོར་གྲོང་ཁྱེར་ནང་ལ་ཡ་སྨན་ཞབས་ཀྱི་ད་སློབ་གཉེར་ཐོན་རྗེས་ད་ལྟ་ཕྱག་ལས་གནང་བཞིན་པ་ཚེ་རིང་ལགས་དང་དབྱངས་སྐྱིད་ལགས་མཉམ་དུ་ལ་ཡ། ཨ་ནི་ཁོང་རྣམ་པ་གཉིས་ལ་ཡ་མཐོ་སློབ་ཀྱི་མི་ཚེ་དང་ཨ་ནི་དེ་བཞིན་གྱི་གླུ་གཞས་ཐོག་ལ་ཡ་དོ་དབྱིངས་སྐོར་ལ་ཡ་གླེང་མོལ་ཞུ་གི་ཡོད། དབྱངས་སྐྱིད་ལགས་དང་ཚེ་རིང་ལགས་ཁྱེད་རང་གཉིས་ཆ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། དང་ཤོས་འདི་ལ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ཉེ་ཆར་རང་བདུན་ཕྲག་གཅིག་གཉིས་སྔོན་ལ་ཡ་ཁྱེད་རང་གཉིས་ཀྱིས་ད་ལྟ་དབྱིན་སྐད་ནང་ལ་ཀ་ཝར་སོང་ཞུ་གི་ཡོད་རེད་བ། རྒྱ་གར་དབྱིན་ཇི་ཨ་ནི་བོད་གཞས་གསུམ་མཉམ་དུ་ཅིག་ཕྱོགས་སྒྲིག་བྱས་རྗེས་གཞས་གསར་པ་ཞིག་བཏོན་ཡོད་རེད། ཨ་ནི་འདི་ལ་ཡ་དམིགས་བསལ་གྱི་མི་མང་པོ་ཅིག་གི་དགའ་བོ་དང་རྒྱབ་སྐྱོར་ཐོབ་ཡོང་དུས་ག་ལ་ཁྱེད་རང་གཉིས་དང་པོ་འདི་འདྲའི་རེ་བ་བྱས་ཡིན་པས། ཚེ་རིང་ལགས་དང་པོ་གསུང་རོགས་གནང་། ང་རང་གཉིས་ཡ་ད་གཞས་འདི་ཨེ་འདྲས་ཡག་པོ་བྱུང་གི་རེད་བསམ་ནས་ཨེ་འདྲས་རེ་བ་བྱས་མེད་ར། ཨ་ནི་ང་རང་གཉིས་དམིགས་ཡུལ་འདི་ལབ་ན་ད་ཊར་གེཊ་འགྲོ་མ་སོང་ན་ག་རེ་10.K བིའུ་འགྲོ་ཨེ་འདྲས་རོ་ཅིག་ཊར་གེཊ་ལ་མི་100000་ཟིན་ནས་ད་ཡང་འདི་ནས་རྦད་ལྷག་ག་མི་200000་ཨེ་འདྲས་ཀྱི་ནས་ཟིན་མཁན་བྱུང་བ་ལ་ཨ་ནི་ང་རང་གཉིས་ད་དཔེ་དགའ་བོ་བྱུང་ཟེར་ར། ཁ་ཅིག་ན་ཟེར་ན་ད་དཀའ་ལས་རྒྱག་པའི་ག་ཅིག་ཨེ་འདྲས་ད་འབྲས་བུ་ད་དོན་འཁྱོལ་རོ་ཅིག་ཨེ་འདྲས་ཚོར་ལ། དབྱངས་སྐྱིད་ལགས། ང་རང་པའི་འདི་གམ་གྱི་རེ་བ་བྱེད་མེད་ར། ཨེ་འདྲས་ཡག་པོ་འགྲོ་རེད་བསམ། ཨ་ནི་སྤྱི་བཏང་ཡང་ང་གཉིས་ཐེངས་མ་དང་པོ་བཟོས་དེ་ར་གཞས་དེ་ཐེངས་མ་དང་པོ་ཆགས་དུས་དེ་ནི་ད་སེམས་པ་ནང་ལ་ཡིན་ན་དེ་སོ་སོ་དོགས་པ་ཨེ་འདྲས་དོགས་པ་ཟ་ཨེ་འདྲས་ད་ཡག་པོ་འགྲོ་རེད་བསམ་འདི་གམ་གྱི་ཨེགས་པེག་བྱེད་མེད་ར། ཨ་ནི་ཡིན་ནའི་འདི་གམ་ཡག་པོ་འགྲོ་དུས་ཙམ་པ་ལ་ཚང་མ་གི་བསྔགས་བརྗོད་དང་ཨ་ནི་བིའུ་ཡག་པོ་རག་དུས་ཙམ་པ་ལ་ཨ་ནི་ང་གཉིས་སེམས་པ་དང་སེམས་ཤུགས་ལབ་ར་སེམས་ཤུགས་པའི་ཨ་ནི་སེམས་ཤུགས་དང་ཨ་ནི་འདི་ཚོ་ཡག་པོ་སྐྱེས་ཟིན་ར། ཨ་ནི་ཁྱེད་རང་གཉིས་ཀྱི་གཞས་འདིའི་ཆེད་དུ་དང་པོ་བཟོ་ཡས་ཀྱི་བསམ་བློ་ག་འདྲས་འཁོར་སོང་། ད་འདི་སུའི་ཆེད་དུ་བཟོས་པ་རེད། བསམ་བློ་ལབ་ན་ད་གཞས་བཟོ་ཡ་སྔོན་མ་ནས་ང་རང་ད་སྔོན་མ་ནས་བསམ་བློ་འགྲོ་ཡོད་ར། ཨ་ནི་འདི་སྒང་ལ་ད་ང་རང་ངའི་གྲོགས་ད་དབྱངས་སྐྱིད་པས་ད་གཞས་བཏང་ཡ་དགའ་བོ་བྱས། ང་རང་ངའི་མཐུན་པོ་བྱས། ཨ་ནི་མཉམ་དུ་ཨ་ནི་ད་གཞས་བཟོ་ཐུབ་མཁན་ད་ང་རང་ད་འདི་གྲོགས་པོ་ངག་བསོད་ནམས་ཡོད་ར། ཁོང་གིས་ད་གཞས་རི་ཀོཌ་བྱས་ད་གཞས་བི་ཌི་ཡོ་བཟོ་ཡ་ཚང་མ་ཁོང་ཤེས་ཀྱི་འདུག་ཨ་ནི་ཁོ་ཡིས་ད་ང་རང་གཉིས་ལ་ཨ་ནི་རོགས་པ་བྱེད་དགོས་ཨེ་འདྲས་གསུངས་ས། ཨ་ནི་ད་ང་རང་གིས་ཨེ་འདྲས་ད་གོ་སྐབས་བཟང་པོ་ཞིག་རེད་བསམ་དུས་ཨ་ནི་གོ་སྐབས་འདི་ལེན་ནས་ཨ་ནི་གཞས་འདི་ཨ་ནི་བཟོས་པ་ཡིན། དཀའ་ངལ་གཙོ་བོ་ག་འདྲས་འགྲོ་འཕྲད་སོང་། ད་ཁྱེད་རང་གཉིས་གཞས་འདི་བཟོས་ག་ལ་ཨ་ནི་དུས་ཚོད་ག་ཚོད་འགོར་སོང་གཞས་འདི་བཟོ་ཡ་ལ་ཡ། དུས་ཚོད་ལབ་ན་ཉི་མ་དང་པོ་ཉིད་ལ་ཡ་སྦྱོང་བརྡར་བྱེད་དགོས་ར་གཞས་བཟོ་ཡ་ལ་ཡ། སྦྱོང་བརྡར་ད་ང་གཉིས་མང་པོ་དཔེ་བྱེད་ར་འདི་སྡོད་ཁང་ནང་ལོགས་ལ་ཡ། ཨ་ནི་བཟོ་ཡ་ལ་ཡ་ཉི་མ་གསུམ་འགོར་སོང་དེ། ཨ་ནི་དཀའ་ངལ་འགྲོ་ལབ་ན་དམིགས་བསལ་འཕྲད་མ་སོ་སོ་ཡང་དབྱིངས་ཡོད་ར་དེ་ལ་ཡ། དབྱིངས་ཡོད་དུས་ཙམ་པ་ལ་ཡ་ཨ་ནི་དབྱིངས་མཉམ་པོ་ལས་ཀ་བྱེད་དུས་ཙམ་པ་ཡང་དཀའ་ངལ་སོ་སོ་ཡང་འདི་གམ་གྱི་ཚོར་གྱི་མི་འདུག་ཡ། འོ་དེ་ནི་ཡིན་ནའི་དགོང་དག་ཕྱི་པོ་ཕྱི་པོ་དེ་འདྲ་ལ་རི་ཀོཌ་སོ་སོ་བྱེད་དགོས་ཡ་འགྲོ་ཁེལ་ཟེར་ར། དཀའ་ངལ་ལབ་ན་དམིགས་བསལ་འཕྲད་མ་སོང་། ཕར་ཕར་ཐོག་དུས། ཕར་རེ་བ་གི་སྒོ་ལྕགས་ནས་འགྲོ་སྟེ། རང་དབང་གི་རི་ལུང་ལ་ཀ་ན། ད་ལྟའི་ཁྱེད་རང་གཉིས་ཀྱི་གཞས་འདི་ལ་མི་མང་པོ་ཅིག་གིས་ད་རྒྱབ་སྐྱོར་གདངས་ཡག་པོ་རྩོམ་ཤག་གསུང་གི་འདུག་དེ་ནས་གཞས་སྔོན་མ་ག་འདྲས་བཏང་ཡོད་པ་དེ་གཅིག་པ་གཅིག་རྐྱང་བཏང་ཤག་སྐད་ཡག་པོ་འདུག་ཨ་ནི་རོལ་ཆ་དེ་ག་ཡག་པོ་པར་དེ་ག་ཡག་པོ་བཟོས་ཤག་ལབ་འདུག་གོ་ལ། ཁྱེད་རང་གཉིས་བསྔགས་བརྗོད་དེ་འདྲ་ཐོབ་ཡོང་འདུག་ག་ལ་བསམ་བློ་གཉིས་པ་ད་ཡང་ཨོ་ད་ང་ཚོ་མང་ཚོགས་ཀྱི་རྒྱབ་སྐྱོར་དེ་འདྲ་ཐོབ་འདུག་ག་ལ་ཡང་གཞས་གཉིས་པ་ཅིག་བཟོ་ཡས་ཀྱི་གྲ་སྒྲིག་དེ་འདྲ་བསམ་བློ་འཁོར་སོང་བས། ད་འོ་དེ་འདི་ད་བསྔགས་བརྗོད་མང་པོ་རག་འདུག་ད་ང་རང་གཉིས་ཀ་གི་ད་འདི་ད་གཞས་ད་རྗེས་མ་ལ་ད་འདི་བསམ་བློ་འདི་རུ་འཁོར་སོང་། ག་ནས་ན་ད་བི་ཌི་ཡོ་བ་ལ་ད་མི་དེ་ཚོས་ཀོ་མེན་བྲིས་འདུག་ཨ་ལ། ཆིག་རྒྱབ་སོང་། ཆིག་རྒྱབ་འོ་འདི་ལ་ཨ་ནི་ད་འདི་མང་ལབ་མཁན་མང་པོ་བྱུང་སོང་། ད་གཞས་ད་རྗེས་མ་ཡང་བསྐྱར་ཅིག་སྟོན་འོ་འདུག་ཚང་མ་སྒུག་བསྡད་ཡོད་འདི་རུ་གསུངས་འདུག་ཨ་ནི་ང་རང་གཉིས་ལ་ད་འདི་ད་སེམས་ཤུགས་རུ་འཕར་གྱི་འདུག་ར་ཟེར། ཨ་ནི་འོ་འདི་ད་ང་རང་གི་བསམ་བློ་འཁོར་སོང་། ད་ད་ལྟ་ད་ང་རང་གཉིས་ད་ལོགས་ཀ་ལོགས་ཀ་འགྲོ་རེད་ནི་ད་ཡང་རྗེས་ལ་འགོ་ནས་ད་ཐུག་ཡ་དུས་ཚོད་སྐབས་སུ་ཨ་ནི་ང་ཚང་མ་དུས་ཚོད་ཡག་པོ་ཞིག་བཏོན་ནས་ཨ་ནི་ད་གཞས་འགོ་ནས་ད་གཞན་པ་ཅིག་ཡག་པོ་ཅིག་ཨ་ནི་འདི་གཞས་བཟོ་ཡ་ཅིག་ཨ་ནི་དམིགས་ཡུལ་འགྲོ་ཞུས། སྤྱིར་བཏང་ད་ད་ལྟ་རྩ་བའི་ཁྱེད་རང་གཉིས་དེ་ལ་ཡ་སྡོད་ཁང་མཉམ་དུ་བསྡད་ཀྱི་འདུག་སྡོད་ཁང་གཅིག་ཆགས་བསྡད་ཀྱི་འདུག་གཉིས་ཀ་ལོ་གི་ད་ལྟ་གི་ཊར་ཡག་པོ་ཤེས་ཀྱི་འདུག་ཨ་ནི་དེ་སྔ་སློབ་གྲྭ་ཁྱེད་རང་གཉིས་ཀྱི་སློབ་གྲྭ་ནས་རྡ་སྟེང་བོད་ཁྱིམ་སློབ་གྲྭ་ཆགས་བསྡད་ཀྱི་འདུག་ཁྱེད་རང་གཉིས་གྲོགས་མོ་ཡིན་གསུངས་པ་རེད། དེ་ལ་འབྲེལ་བའི་སྐབས་ལ་ཡ་ཨ་ནི་གི་གཞས་བཏང་མང་ཆེ་ག་ཚོད་བཏང་གནང་གི་ཡོད་རེད། ཁྱེད་རང་སྤྱིར་བཏང་གི་སྨན་ཞབས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་སློབ་སྦྱོང་ཐོན་ནས་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་གཞས་ག་དུས་བཏང་གནང་གི་ཡོད་ད། ད་གཞས་ལབ་ན། གཟའ་ཉི་མ་དེ་བ་ལ། མཚམས་མཚམས་ཡང་སོ་སོ་ནང་ལས་མེད། ཨ་ནི་ཡིག་ཚད་དེ་འདྲས་མེད་བྱེད་དུས་ཨ་ནི་ང་ཚོ་གཞས་རང་བཏང་དང་། དུས་ཚོད་སྟོང་པ་དེ་བ་ལ་ཨ་ནི་གཞས་རོ་བཏང་། སྤྱིར་བཏང་སློབ་སྦྱོང་བྱེད་པའི་སྐབས་ལ་ད་ཁྱེད་རང་གཉིས་ཀོ་ལེཇ་སྐབས་ནས་མཐོ་སློབ་འགྲིམ་པའི་སྐབས་ནས་ཨ་ནི་གི་ཊར་སྦྱངས་ཤག་དེ་ནས་ཀྱི་ད་ལྟ་རོལ་ཆ་གཞན་པ་དེ་འདྲ་སྦྱང་གི་ཡོད་ས་རེད། ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡང་གཞས་སྦྱང་ཡ་དེ་གི་ཡང་ཅིག་སློབ་སྦྱོང་ལ་ཡ་འཐུས་ཤོར་འགྲོ་གི་མི་འདུག་པས། ཨ་ལས། ད་ང་རང་ཆ་བཞག་ཡོད་ན་ད་གཞས་དང་སློབ་སྦྱོང་དེ་རང་གཉིས་ད་འཐུས་ཤོར་ལེན་དེ་ང་འགྲོ་གི་རེད་བསམ་གྱི་མི་འདུག་ར། ག་ལབ་ན་ད་གལ་སྲིད་གཞས་རོ་ན་གཞས་རྟག་པར་བཏང་དེ་ཉིན་ཉིན་གང་གཞས་བཏང་དེ་ན་ཡང་སློབ་སྦྱོང་ཅིག་མ་བྱས་པ་ཡིན་ན་ཨེ་འདི་ན་ཡང་སྐད་ཆ་ལོགས་ཀ་ཞིག་ར། ཡིན་ནའི་ད་ང་རང་གཉིས་ཆ་བཞག་ཡོད་ན་ད་ནི་འདི་སློབ་སྦྱོང་ལ་དམིགས་བསལ་འཐུས་ཤོར་འགྲོ་མ་སོང་། ག་ཅི་ལབ་ན་ད་སློབ་སྦྱོང་སྦྱང་བའི་དུས་ཚོད་ལ་སློབ་སྦྱོང་ཏག་ཏག་སྦྱང་ར། ནི་དུས་ཚོད་སྟོང་པ་ལ་ནི་གཞས་འགྲོ་སྟོན། གཞས་འགྲོ་བཏང་ཨེ་འདི་རོ་བྱས་ནས་ཨ་ནི་ང་རང་བསམ་པ་ལ་ཨེ་འདི་སློབ་སྦྱོང་ལ་ཨེ་འདི་འཐུས་ཤོར་འགྲོ་རེད་བསམ་གྱི་མི་འདུག་ལའོ། ང་རང་ལ་ཡིན་ན་བས་ཨེ་འདི་སློབ་སྦྱོང་ལ་ད་འཐུས་ཤོར་འགྲོ་མ་སོང་། ཡིན་ནའི་ནར་སིང་བྱེད་དགོས་ར། ནར་སིང་ལ་ཡང་འདི་གམ་ས་ཡི་གེ་བྲིས་ཡ་འགྲོ་ད་ནང་ལས་མང་པོ་ཡོད་ར། འོ་འདི་རྐྱེན་གྱིས་ཡང་སོ་སོ་གི་ཊར་སྦྱང་མ་ར་ཡི་ཅི། འོ་དེ་འདྲ་ཆགས་སོང་ཡ། གཞན་པ་ཡང་སློབ་སྦྱོང་ལ་ད་དམིགས་བསལ་འཐུས་ཤོར་འགྲོ་བཏང་མ་སོང་། སྤྱིར་བཏང་ནས་རོལ་ཆ་བཏང་ཡ་དང་གཞས་ལབ་ཡ་དེ་རིག་གཞུང་འདི་ལ་ཁྱེད་རང་གཉིས་ལྟ་སྟངས་ག་འདྲ་ཡིན་པ། དབྱངས་སྐྱིད་ལགས་ཁྱེད་རང་དང་པོ་གསུངས་ན། ང་རང་ལ་ཆ་བཞག་ན་ར། Music makes me happy ལབ་ར། སེམས་པ་སྐྱིད་པོ་བཟོ་གི་འདུག་ར། ནི་གོ་བ་ཕྱིན་ན་གོ་བ་འགྲོ་འགྲོ་བ་རེ་ཅིག་ན་ཡ་སོ་སོ་གཞས་ལ་ཡ་དབྱིངས་ཡོད་དུས་ཙམ་པ་ལ་ཡ་ནི་སོ་སོ་ཉོབ་བསྡད་དུས་ཡིན་ནའི་རེད། ནི་གཞས་ཉན་པ་ཡིན་ནའི་རེད། ནི་གཞས་བཏང་བ་དེ་ནི་གཞས་སོ་སོ་བཏང་བཏང་བྱེད་དུས་ཙམ་པ་ལ་ནི་སེམས་པ་སྐྱིད་པས་ནི་སྐྱིད་པོ་བཟོ་གི་འདུག་ར། ཨ་ནི། ནི་ང་རང་ཆ་བཞག་ཡོད་ན་ནི་ད་གཞས་ད་གླུ་གཞས་ལེན་དེ་ད་ང་རང་མི་ཚེ་ནང་ལ་ད་མི་ཚེ་ནང་གི་ད་ཆ་ཤས་རོ་ཅིག་ཆགས་བསྡད་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་ང་རང་ཚོ་ད་མི་ཡིན་པ་ཆ་བཞག་ནས་ད་མཚམས་མཚམས་སྐྱིད་པོ་ཡོང་གི་རེད། མཚམས་མཚམས་སྡུག་པོ་མྱོང་གི་རེད། ད་འོ་འདི་དུས་ཚོད་སྐབས་ལ་ད་གཞས་འདི་གི་ཨ་ནི་ད་ང་རང་ལ་ཨ་ནི་ད་རྒྱབ་སྐྱོར་འགྲོ་ད་ཨེ་འདི་རོ་ཅིག་ཚོར་གྱི་འདུག་གང་ཡིན་ལབ་ན་གཞས་ལ་སྣ་ཁ་མང་པོ་ཡོད་སྐབས་སུ་ཨ་ནི། ག་རེ་ད་སྐྱིད་པོ་བྱུང་འདུག་ཨ་ནི་གཞས་ལོགས་ཀ་བྱས། སྡུག་པོ་མྱོང་འདུག་ཡང་གཞས་འདི་པ་ལ་ཨ་ནི་གཞས་རོ་ད་སོ་སོ་ཉན་འདུག་བསམ་པ་ར། ཨ་ནི་དེ་སོ་སོ་ལ་རྒྱབ་སྐྱོར་འགྲོ་ཅིག་ཨ་ནི་མཚུངས་ཀྱི་འདུག་དེ་ལ་ཡ་སྦེང་ལོར་གྲོང་ཁྱེར་ནང་ལ་ཡ་ད་ཁྱེད་རང་གཉིས་ངོ་ཤེས་པ་ཡོད་རེད། གྲོགས་པོ་གྲོགས་མོ་ཡོད་རེད། ཁོང་ཚོས་ཁ་སང་ཁྱེད་རང་གཉིས་ཀྱི་གཞས་གསར་པ་དེ་བཏོན་ཚར་བའི་མཇུག་ལ་ཁོང་ཚོས་ག་རེ་གསུངས་རེད་ཁྱེད་རང་གཉིས་ལ། ད་ཁོང་ཚོ་ཚང་མ་ཡི་ད་དཔེ་ཡག་པོ་འདུག་གསུངས་སོང་ར། ཨ་ནི་འོ་འདི་པ་ལ་ང་རང་གཉིས་དཔེ་དགའ། ཁོང་ཚང་མ་ཡི་ཨེ་འདྲ་ཡག་པོ་ད་བཟོས་རེད་བསམ་མ་སོང་། ཨེ་འདི་རོ་ཨེ་འདི་གསུངས་ཨེ་འདི་རོ་ཅིག་ལས། རོགས་པ་ཚང་མ་གིས་རྒྱབ་སྐྱོར་ཡག་པོ་བྱས་སོང་ར། ཨ་ནི་ཚང་མ་གིས་བསྔགས་བརྗོད་ཡག་པོ་བྱས་སོང་། གཞས་ཡག་པོ་དཔེ་བཏང་ཤག་དེ་ག་ནང་བཞིན་བི་ཌི་ཡོ་རྒྱག་སྟངས་ཤིག་ཡོད་ར། བྱེད་སྟངས་འདི་ཚང་མ་དཔེ་ཡག་པོ་བྱས་ཤག་ལབ་སོང་ར། ཨ་ནི། ད་མ་འོངས་པ་ཁྱེད་རང་གཉིས་ད་ནར་སིང་རང་སྨན་ཞབས་པ་རང་གནང་ཞུ་ཡས་རེད། ཡང་བོད་པའི་གི་གཞས་པ་གཞས་མ་དེ་འདྲས་མཉམ་དུ་ལ་ཡ་ད་ཅིག་སོ་སོ་རང་གི་གཞས་བཏོན་ནས་གཞས་མ་དེ་འདྲས་ཆགས་ཡས་ཀྱི་བོད་གཞས་བཏང་ཡས་ཡིན་པ་ག་རེ་ཡིན་པ་མ་འོངས་པ། ད་རྗེས་མ་སྨན་ཞབས་པ་ད་ཡིན་ཤག་ཤག་ར། ད་འདི་ཡི་ཅིག་ཨ་ནི་ད་སའིཌ་ལ་རེད་ཡ། ཨ་ནི་ད་ཟུར་ལ་ཨ་ནི་མཉམ་དུ་ལ་ཨ་ནི། ག་རེ་གལ་སྲིད་ད་སོ་སོ་གོ་སྐབས་འགྲོ་རག་ཡོད་ན་ད་འདི་ཀོན་སར་འགྲོ་ད་མིའུ་ཛིག་ཀོན་སར་འགྲོ་ལ་ད་གལ་སྲིད་སོ་སོ་གོ་སྐབས་འགྲོ་རག་ན་ཨ་ནི་ང་གོ་སྐབས་འདི་ཟིན་ནས་ཨ་ནི་ང་རང་གཞས་འགྲོ་བཏང་ཨ་ནི་ད་སོ་སོ་ད་ཐེངས་མ་དང་པོ་ཡིན་པ་སྐབས་སུ་ར་ཨ་ནི་ད་སོ་སོ་ང་རང་ངོས་ནས་ད་ཨལ་བམ་འགྲོ་བཏོན་ཡ་ད་གཞས་ད་གཞས་མ་ཆགས་ཡ་ཨེ་འདི་རོ་ད་དང་ཏིས་ཁ་ལོ་རེད། དོགས་པ་རུ་ད་འོན་འདི་བྱས་ནས་མི་འདི་ངེས་ནས་ད་གཞས་མ་འདི་གི་ད་སོ་སོ་ལ་རོགས་པ་འགྲོ་བྱེད་འགྲོ་བྱེད་བས་ན་ནི་ད་ནི་འོན་འདི་བསམ་བློ་རུ་ཏིས་ཅིག་ད་ཡོང་སྲིད་རེད་བསམ་གི། ང་རང་ཆ་བཞག་ན་ར་ཡང་སོ་སོ་གཞས་ལ་ཡ་དབྱིངས་ཡོད་ནང་བཞིན་གྱི་ཡང་སོ་སོ་ཡང་ཡར་རྒྱས་བཏང་ས་མང་པོ་ཡོད་ར། གཞས་དཔེ་ཆ་བཞག་ན་སོ་སོ་སྐད་གཞས་ལ་དགའ་བོ་ཡིན་པ་ནང་བཞིན་གྱི་སོ་སོ་སྐད་དེ་ལ་ཡང་ ཡར་རྒྱས་སོ་སོ་བཏང་ཡ་གི་འདོད་པ་ཞུ་ཡོད་ར། ཨ་ནི་དང་པོ་ང་རང་ཨ་ནི་སྐད་དེ་ལ་ཨ་ནི་ཡར་རྒྱས་བཏང་ཡ་གི་སོ་སོ་གང་ཐུབ་ཐུབ་ཨ་ནི་གང་ཐུབ་ཐུབ་དཀའ་ལས་རྒྱག་ཡོད་ར། ཨ་ནི་དེ་གཞུག་ལ་ཡ་ཨ་ནི་གཞས་མུ་མཐུད་ནས་བཏང་ཡ་འགྲོ་དང་ཨ་ནི་ཨལ་བམ་བཟོ་ཡ་དེ་ཚོ་ལ་ཡ། ཡ་ཡ། ངས་ཁྱེད་རང་གཉིས་ལ་ཡ་བཀའ་འདྲི་ཞུ་ཡ་གཙོ་བོ་ད་ག་ཡིན། ཨ་ནི་ཡང་གཞན་པ་གསུང་ཡ་དེ་འདྲ་ཡོད་ན་ཁྱེད་རང་གཉིས་ཀྱིས་ད་ཁ་སང་གཞས་ལ་ཡ་དགའ་མོས་གནང་མཁན་མི་མང་པོ་བྱུང་ཡོད་རེད་བ། མི་ལོ་ཆུང་ང་ཡོད་རེད། གཞོན་པ་ཡོད་རེད། རྒན་པ་ཡོད་རེད། ཁོང་ཚོ་ལ་ཡང་ཁྱེད་རང་གཉིས་ཀྱིས་གཙོ་བོ་ག་རེ་གསུང་གནང་ཡ་ཡོད། ཨ་ནི། ང་རང་ངོས་ང་གཉིས་ངོས་ནས་ཡང་ཐེངས་མ་དང་པོ་ཨ་ནི་གཞས་བཟོ་རྒྱུ་དེ་ལ་ཡང་རྣམ་པ་ཚོ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། དེ་ག་ནང་བཞིན་གྱི་ཨ་ནི་རྒྱབ་སྐྱོར་གནང་བ་མ་ཟད་ཨ་ནི་སེམས་ཤུགས་དཔེ་ཡག་པོ་དཔེ་སྤར་སོང་ར། ཨ་ནི་དེ་ལ་ཡང་ཨ་ནི་ཚང་མ་ལོ་ལ་ཡང་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ལ། ཨ་ནི་ཐུགས་རྗེ་གནང་ཚང་མ་ལོ་ལ། No, I think I'll stay in tonight. Skip the conversations and the open fight. No, I'm no stranger to surprise. This paper town has let me down too many times. Why do I even try? Give me a reason why. I thought that I could trust you, never mind. While the switching sides, where do I draw the line? I guess I'm too naive to read the sign. I'm just looking for some real friends. All they ever do is let me down, let me down. Every time I let somebody in, then I find out what they're all about. I'm just looking for some real friends. Wonder where they're hiding now. I'm just looking for some real friends. Gotta get up out of this town. इतना सोना क्यों रब ने बनाया? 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 ਆਵਾਂ ਜਾਵਾਂ ਤੇ ਮੈਂ ਯਾਰਾਂ ਨੂੰ ਮਨਾਵਾਂ, ਆਵਾਂ ਜਾਵਾਂ ਤੇ ਮੈਂ ਯਾਰਾਂ ਨੂੰ ਮਨਾਵਾਂ। ਇੰਨਾ ਸੋਹਣਾ, ਇੰਨਾ ਸੋਹਣਾ, ਇੰਨਾ ਸੋਹਣਾ। ཕར་ཐོག་དུས། ཕར། རེ་བ་གི་སྒོ་ལྕགས་ནས་འགྲོ་སྟེ། རེ་བ་གི་རི་ལུང་ལ་ཀ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། ཕར། ཕར་ཐོག་དུས། ད་ནི་འཕུར་ཡ། I'm just looking for some real friends. All they ever do is let me down, let me down. Every time I let somebody in, then I find out what they're all about. I'm just looking for some real friends. Wonder where they're hiding now. I'm just looking for some real friends. Gotta get up out of this town.